བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གྲལ་དེ་བསྡད་ནས་སེམས་འདི་ཁྱིམ་པ་ལས་ལུས་བྱས་བསྡད་པ་ཡིན་ན། འོ་ད་སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་རེད། བཅོམ་ལྡན་འདས་རང་གིས་ངའི་བསྟན་པ་འདི་ཕྱི་ནས་འཇིག་ཐུབ་ཀྱི་མ་རེད། ངའི་བསྟན་པའི་སྒོར་ཞུགས་ནས་ཅིག་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འབྲང་གི་ཆ་ལུགས་གོན་བསྡད་མཁན་ཅིག་གི་ནང་ནས་ངའི་བསྟན་པ་ཤི་ཡག་གི་ཉེན་ཁ་ཡོད་རེད་ཟེར་ནས། དཔེར་ན་སེང་གེ་ཁོང་ནང་གི་འབུས་མེད་པ་བཟོ་གི་རེད། ཕྱི་ལོགས་ཀྱི་དགྲས་གནོད་ཐུབ་ཀྱི་མ་རེད་ཟེར་ནས་འདིར་གསུངས་འདུག་བ། ད་དེ་སོ་སོ་སོ་ལ་ཡ་ལུང་བསྟན་འདི་ང་རང་གསུང་གི་ཡོད་བསམ་པ་རུ་བྱས་བྱས། ཨ་ཙི། ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། དེའི་ནང་ནས་དགེ་སློང་ཅིག་རེད། ད་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཁ་ཞེ་གཉིས་མེད་བྱེད་དགོས་རེད་བསམ་པ་ཅིག་འདི་བསམ་བློ་བཏང་དགོས་རེད། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ཟེར་ནས་དཔེ་ལྟ་རྒྱུ་ཡོད་མ་རེད་ད། དགེ་འདུན་དཀོན་མཆོག་ལ་མིག་དཔེ་བལྟས་ནས་འགྲོ་དགོས་རེད་མ་གཏོགས། གང་བྱུང་མང་བྱུང་བྱེད་མཁན་ལ་མིག་དཔེ་བལྟས་བྱས། ཨ་ནི། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡོད་འདུག་ང་ཡང་བྱེད་ཆོག་བསམ་བསམ་བཏང་ན། འོ་ད། རང་གིས་རང་བསླུས་པ་རེད། གཟབ་གཟབ་བསམ་བཏང་ན་མ་གཏོགས། ཤེས་སོང་ང་། ང་ཡང་ནམ་རྒྱུན་ཕྱི་རྒྱལ་མི་ཐུག་དུས་འོ་ད་ཁ་གསལ་གཏིང་གསལ་ཞིག་བཤད་བསྡད་ཀྱི་ཡོད། འདྲ་ཆགས་པོ་བྱེད་ཀྱི་མེད། ང་ཚོ་འདི་པར་ཐུག་དུས་ཙ་ནས་ང་ཁ་གསལ་གཏིང་གསལ་བཤད་ཀྱི་ཡོད། འདྲ་ཆགས་པོ་ངས་ཤེས་ཀྱི་མེད་ད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི། ངས་མི་ལ་ཡ་སྐད་བཤད་ཙ་ནས་ང་རང་མི་ཞིག་ཡིན་བསམ་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་བསམ་ནས་ང་བསམ་བློ་བཏང་གི་མེད། ངས་འདི་བཤད་བསྡད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་ཟེར་ལབ་ན། ནང་པའི་ཡུལ་གྲུ་མེད་མཁན་སྤྱིར་བཏང་མི་ཞིག་ཐུག་པའི་སྐབས། ཡེ་ཤུ་ད་ག་ཚོད་རེད། མི་ཆོས་བརྒྱུད་མི་དེ་འདྲ་ཐུག་པའི་སྐབས་ལ་ང་ནང་པ་ཡིན་བསམ་ན་ལམ་སང་བསམ་བློའི་ནང་ལ་ཡ་ཐག་རིང་འགྲོ་གི་འདུག་སྐད་ཆ་བཤད་སའི་ཡུལ་དེ་དང་སྐད་ཆ་བཤད་མཁན་ང་རང་ཐག་རིང་འགྲོ་བསྡད་འདུག་ཨ་ནི་གཅིག་ཟོན་དང་གཅིག་ཡང་གཅིག་དེ་གཅིག་སླེབས་མི་འདུག་ཨ་ནི་ལྷག་པར་དུ་ཡ་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་གཙོ་བོ་བྱས་པའི་དྲན་བསྡད་པ་ཡིན་ན། ཨ་ནི་བམ་བྱེད་ཡ་ཅིག་དེ་འདྲ་ཆགས་པོ་བྱས་དེ་དེ་སླེབས་ཀྱི་འདུག་ད་དེ་རྩ་བ་ནས་བསམ་བཏང་མེད། དོན་ལ་ཡ་ང་གཅིག་རྩ་ཆེན་པོ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་དྲན་བསྡད་ན། དོན་དག་ཡིན་ནི་ང་རང་ང་རང་བཙོན་ཁང་ཞིག་ཡ་བཟོས་བྱས་དེའི་ནང་གི་བཙོན་པ་འདྲ་ཞིག་ཆགས་ཡིན། ཨ་ནི་དབུགས་ཡང་གཏོང་ནུས་ཚད་རུ་མི་ཞིག་ཐུག་པ་ཡིན་ནི་གོམ་པ་ཡང་པའི་རྒྱབ་སྟངས་རུ་པའི་ཅིག་མི་འདྲ་རུ་བྱེད་དགོས་བཟོ་ཅིག་གིས་སོ་སོ་བཙོན་པའི་བཟོ་ཆགས་འདུག་དེ་ལས་བྱེད། མི་ནི་མི་རེད། མི་གཅིག་པ་ཡིན། མི་གཅིག་པ་ཡིན་དུས་ཙང་ནས་ང་རའི་ཉམས་མྱོང་ཡོད་པ་དེ་མི་ལ་བཤད་དུས་ཕན་གི་རེད། ང་ཁྱད་དུ་འཕགས་པ་ཡིན་པ་ཡིན་ན་ངའི་ཉམས་མྱོང་དེ་མི་ལ་ཡང་བཤད་ནས་ཕན་ཡ་ཡོད་མ་རེད། རེད་བ་ཡ། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་སྒང་ལ་འགྲོ་དགོས་རེད་མ་གཏོགས། ལམ་དང་ལུགས་སྲོལ་འདྲ་པོ་འདྲ་ཆགས་པོ་བྱས་འགྲོ་ཡག་གི་དུས་ཚོད་དེ་ཡོད་རེད། ང་ཚོ་བོད་ལ་ཡང་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡང་འདྲ་ཆགས་པོ་བྱས་བསྡད་པ་རེད། ཁ་ཐུག་དེ་མ་གཏོགས་མི་འདུག་ག་ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཅིག་སྒང་འགྲོ་དགོས་རེད་མ་གཏོགས། ད་ག་སེ་འདྲ་ཆགས་པོ་རུ་བྱས་ཕྱིན་བྱས་པས་འགྲིག་ཡ་མི་འདུག་ག་འོ་དེ་འདྲ་རེད།